གཞོན་སྐྱེས་ཅིག་ནོར་ཝེ་གི་མི་ངོ་ཤེས་པ་ཞིག་ཡོད། དེ་ཨ་ཧྥེ་རི་ཁའི་ཡུ་གན་ཌ་རེད། ཡུ་གན་ཌ་ནང་ལ་ཡ་མི་རང་དུ་རོགས་བྱས་བྱས་དེ་བྱེད་ཀྱི། ཉི་མ་གཅིག་མི་རང་གི་རོགས་བྱེད་སའི་ཡུ་གན་ཌའི་ག་ཚོད་མི་གཅིག་མི་རང་མཉམ་དུ་ཁྲིད་བྱས་རྡ་རམ་ས་ལ་ང་ཐུག་ག་སླེབས་བྱུང་། མི་རང་གི་རོགས་བྱེད་ཀྱི་ཡོད་ས། གཙོ་བོ་ནི་ཡུ་གན་ཌ་གྲོང་ས་ཁུལ་རུ་གཅིག་རེད་ཤག་དེའི་གཅིག་རིག་གཞུང་དང་གཅིག་ཡིན་ན་དེ་ཚོའི་གྲས་ཀལ་ཅར་དེ་ཚོའི་གྲས་གཅིག་པི་རི་སར་ཝེ་ཤན་བྱས་ལས་མི་རང་གི་རོགས་བྱེད་ཀྱི་ཡོད། ཡང་ཨ་ཧྥེ་རི་ཁའི་མི་གཅིག་ཁོ་རང་ཚོ་ཡུ་གན་ཌ་ཚ་བ་ཆེན་པོ་ཡིན་ཙང་དམར་རང་བྱས་བྱས་རྡ་རམ་ས་ལའི་དམར་རང་བྱས་བྱས་སླེབས་བྱུང་། ཡང་ད་རིག་གཞུང་དང་རིག་གཞུང་རེད་དེ་ད་ཁྱབ་མེད་འགྲོ་བསམ། བྱས་ཙང་ངས་མ་ཨ་སི་སི་ལ་ཡ་ང་ཚོ་ཚོ་བའི་བོད་ཡིག་དེ་མི་ཡེ་ཤུ་ལགས་ཀྱི་སྤོབས་ཤར་འགྲོ་མཁན་དེ་ཞེ་དྲག་དེ་རེད། དགོངས་པ་གུ་ཡངས་པོ་བྱས་ནས་བོད་ཀྱི་ཆོས་བརྒྱུད་ཁག་མང་པོ་ཅིག་གིས་ད་ག་ཚོད་རེད་མི་སྣ་བྱས་བྱས་ཚར་བ་རེད། དེ་ཨ་ཧྥེ་རི་ཀ་ནས་ཆོས་བརྒྱུད་ཅིག་གིས་དེ་ཞིག་འདུག་བླ་མ་ཅིག་འདུག་བོ་བགྲེས་སོང་ཅིག་སྤོ་ལགས་ཅིག་ཨེ་ནི་ཁོ་རང་ལུང་པའི་ནང་ད་རས་སྤྲོ་པོ་ཅིག་དུག་ལོག་མ་གཏོགས་གོན་དགོས་མ་རེད་པ། ད་ཨོ་བོད་ཀྱི་ཚོང་ལས་ལས་མི་དུག་ལོག་སྤྲོ་པོ་ཞིག་མ་གཏོགས་མི་འདུག་ད་དེ་ཅིག་འཁྱག་བྱས། ཨེ་ནི་རྐུབ་བཀྱག་སྒང་ལ་བས་བདག་རེ་བྱས་བསྡད་དེ་བཞག་ཨེ་ནི་དེ་མི་ཚོགས་འདུ་གྲ་སྒྲིག་བྱེད་མཁན་གྱིས་ཀམ་པ་ལི་ཅིག་ཕུལ་སོང་། ཀམ་པ་ལི་ཅིག་གཡོགས། ཨེ་ནི་ག་ཚོད་སོང་ནས་མེ་རུ་ཆུང་ཆུང་ཞིག་ཨེ་ནི་རྐང་པའི་འོག་ལ་ཡར་བཅུག་བྱས། ཞེ་པོ་དྲོ་ཆ་བྱས་སོང་སྟེ་སྤོ་ལགས་གཅིག་འཁྱག་བྱས་མར་རིལ་རིལ་ད་རྐུབ་བཀྱག་སྒང་ལ་མར། ད་དེ་བྱས་ཙང་ཀ་བ་ཡུ་གན་ཌ་ཡང་ད་མི་དེ་ང་མཉམ་དུ་ཁོ་རང་ད་ནོར་ཝེ་མི་དེ་བྱས་ཨ་ད་མཉམ་དུ་ཐུག་སོང་། ནོར་ཝེ་མི་དེ་ལ་ངས་དེ་ལབ་ཡིན། ད་ཞེ་དྲག་ཡག་པོ་རེད། ཁྱེད་རང་མི་དེ་ས་ཁུལ་རེ་རེ་ལ་ཡང་སོ་སོ་སོའི་མི་ཀལ་ཅར་དང་གོམས་གཤིས་དང་རིག་གཞུང་ཡོད་རེད། དེ་མི་ཕར་སྲུང་སྐྱོབ་བྱེད་ཡག་ཁྱེད་རང་མི་རོགས་བྱེད་ཡག་དེ་ཞེ་དྲག་ཡག་པོ་རེད་འདུག་ལབ་ཡིན། ད་དཔེར་ན་འདི་ཆ་བཞག་ན། ནོར་ཝེ་གི་མི་དེ་གིས་ཨ་ཧྥེ་རི་ཁའི་གྲོང་གསེབ་ཅིག་གི་ས་ཁུལ་ཅིག་གི་གང་ལྟར་ཁོ་རང་ཚོའི་རིག་གཞུང་དང་ཅིག་དད་པ་བྱ་དེ་ཡིན་ལ་ལྟད་མོ་བལྟས་བྱས། དེ་མི་ཁོ་རང་ཚོ་ཡག་པོ་རེད་ཟེར་ད་འདུག་སེ་རེད་མ་གཏོགས། ནོར་ཝེ་གི་མི་ཚོས་འདི་ནས་ཚུར་ག་ཚོད་ད། རིག་པ་ཟེར་ནས་མི་འདུག་ཅིག་བསླབ་བྱ་ཟེར་ནས་མི་འདུག་འདི་ནས་ཚུར་ལེན་བྱས། ནོར་ཝེ་གི་མི་རང་ཉིད་ཀྱིས་འདི་ཉམས་ལེན་བྱས་སོང་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སྔ་ཕལ་ཆེར་བོད་ཀྱི་ནང་ཆོས་སུ་ལབ་ཚེ་ནི་ལྟད་མོ་ལྟ་ས་ཞིག་མ་གཏོགས་འདི་ནས་ཚུར་ལེགས་བཤད་ལེན་བསམ་པ་ཅིག་གི་རྨི་ལམ་ལ་ཡོད་མ་རེད། ང་ཚོ་བོད་ལ་ད་ངས་དྲང་པོ་བཤད་གི་ད། ངས་ཁ་ཁ་ཐུག་བཤད་གི་མ་གཏོགས་འདྲ་ཆགས་པོ་བཤད་ཤེས་ཀྱི་མེད་ལ་བཤད་ནས་དགོས་པའི་ཁེ་ཡོད་མ་རེད། ང་ཚོ་འདྲ་ཆགས་པོ་བཤད་ན་ལུང་པ་སྐྱེལ་སོང་། དངོས་ཡོད་གནས་ཚུལ་ཤེས་པ་བྱས་བྱས་དངོས་ཡོད་གནས་ཚུལ་ཁས་བླངས་འགྲོ་རྒྱུ་རེད་མ་གཏོགས་ཅིག་འདྲ་ཆགས་པོ་ཅིག་སྤམ་པོ་ཞིག་བསྡད་བསྡད་ན་ཡག་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། དེ་སྔ་བོད་ལ་ཡ་ཅིག་ནུབ་ཕྱོགས་པ་ཚོས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་པའི་ཆོས་ངོ་མ་ཡིན་མ་རེད། བླ་མ་ཡི་སིམ་བྱས་ནས་མིང་ཅིག་བཏགས་བྱས་མིང་དེ་ཞིག་ཐོགས་བསྡད་ཀྱི་ཡོད་རེད། ཁ་གསལ་མི་འདུག་ང་ཚོ་བོད་ལ་ཡ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་དེ་ཡིན་ཏེ། སློབ་གཉེར་རྒྱག་མཁན་དེ་ཡིན་ཏེ། སྤྱིར་བཏང་སྤྱི་ཚོགས་ནང་མཐོང་ས་གི་ཡོད་མ་རེད། བླ་མ་དང་སྤྲུལ་སྐུ་བྱས་ནས་བླ་བྲང་རུ་བྱས་པའི་བཞུགས་ཁྲི་མཐོ་པོ་རུ་བྱས་ཨེ་ནི་རྟག་པར་བྲིས་བཞིན་བར་སུ་ཕེབས་མཁན་དེ་ཡིན་ཏེ་མི་ཚོས་དད་པ་བྱེད་དགོས། ཨོ་ཙི་བླ་མ་ཆེན་པོ་ཕེབས་ཀྱི་ཟེར་ནས། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་ན་ཅིག་ཡང་ཞེ་པོ་ཅིག་ཅིག་བརྩི། བཀའ་ཆོས་འདི་ཚོའི་དབང་འདྲ་ནང་ཅིག་གནང་བ་ཡིན་དུས་ཙང་ནས་ཅིག་ཞེ་པོ་ཅིག་དགའ་བོ་རུ་བྱས། དངོས་གནས་དྲང་གནས་ཀྱི་ནང་ཆོས་ཀྱི་ཞག་རྩི་རུ་ཅིག་ག་སོགས་རེ་ཕ་གིའི་སློབ་གཉེར་བྱས་ཅིག་རྒྱུས་ཡོད་པ་འདི་གྱིས་དེ་ཁོ་རང་བཤད་གྲྭ་ཚོའི་ནང་ལོགས་ལ་ཡང་དཔེ་ཆ་ཁྲིད་ཀྱི་འདུག་བསྡད་པ་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཡང་དེའི་ཅིག་ཞག་རྩི་རུ་ཁོ་སྟོན་ཐུབ་མི་འདུག་ས་སྤྱི་ཚོགས་ནང་ལོགས་ལ་དེ་ཤར་གྱི་མཐོང་སྲིད་མི་འདུག་བྱས་ཙང་ད་མི་བཞུགས་ཁྲི་མཐོ་པོའི་སྒང་ལ་བཞུགས་མཁན་ཚོས་མི་ཁ་ཤས་ནི་མི་ཡག་པོ་ཞེ་དྲག་ཡོད་རེད། མི་བསྟན་པ་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། མི་དངོས་གནས་དྲང་གནས་ཡོད་པའི་རྗེས་སུ་ཡི་རང་ཡོད། མོས་པ་ཡོད། ཡོད་དེ་ཡིན་ནའི་མང་པོ་ཅིག་གསུང་ཡག་གི་མེད་པ། ཅིག་དབང་ཆོ་གར་མ་སོང་བ་མ་གཏོགས་དོན་དག་དེ་སྔོན་ལ་སོ་སོ་མ་སྦྱངས་པ་མི་ལ་བཤད་ཐུབ་མ་རེད། གོང་ས་ལྔ་པ་ཆེན་པོས་རྟག་པར་གསུང་གི་རེད། གོང་ས་ལྔ་པ་ཆེན་པོ་ཁོ་རང་ཆ་བཞག་ན་བསླབ་ནས་ཤེས་བྱུང་ཟེར། དེ་དེ་བར་བསླབ་ནས་ཤེས་དགོས་རེད་མ་གཏོགས་མ་བསླབ་པ་ལོང་སྡོད་ཟེར་ཡ་དེ་ཁག་པོ་ཞིག་རེད། ད་ནི་གང་ཟག་རེ་ཟུང་ནི་ཡོང་གི་རེད་མ་གཏོགས་རྟོགས་གྲོལ་དུས་མཉམ་དེ་འདྲ་ཡོང་གི་རེད། ཡོང་སྲིད་པ་རེད་མ་གཏོགས་ཁག་པོ་ཞིག་རེད། བསླབ་ནས་ཤེས་དགོས་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་བླ་མ་སྐྱེས་ཆེན་དམ་པ་ཚོ་བཞུགས་ཁྲིའི་སྒང་ལ་བཞུགས་བྱས་དེ་ག་ཚོད་ཀྱི་ཞེ་དྲག་གི་བསླབ་ཡ་གི་མི་འདུག་ག། ཡང་དེ་ལ་ལྟོས་ན་ང་ཡང་ཨོ་ཙི་ཡིན། ཡིན་ཙམ་ཞིག་གཏན་འཇགས་གསལ་པོ་ཞིག་ཡོད་རེད། དེ་ཕལ་ཆེར་སྲིད་གཞན་ཡིན་རེད། སྲིད་གཞན་གསལ་པོ་ཞིག་བཟོས་བྱས་པའི་གཏན་འཇགས་ཅིག་དེ་བ་ཡིན་ཙམ་ཞིག་ཆ་ཆེན་བྱས་དེ་ཟུག་དེ་ཞུ་བཞག་པ་གནང་གི་དེ། ང་སྡིགས་ར་བསྐུལ་ཡ། ང་རིག་པ་ཨོ་ཙི་ཡོད་རེད་ད། རིག་པ་ཡག་པོ་ཡོད་པ་ཡིན་དུས་ཙང་ནས་དགེ་ལ་ཉེ་བོ་བྱས། ཅིག་ནམ་སང་ཤེས་འགྲོ་དུས་ད་ཁོ་ད་སྐྱོ་ཡོད་མ་རེད་བསམ་ཡིན་པས་ང་རྩེད་མོ་ཁོར་རྩེ་བྱས་ཏེ། ཁྱེད་རང་ཅིག་བརྩོན་འགྲུས་ལ་ཤུགས་ཆེན་པོ་མ་བྱས་པ་བྱས་དེ་འདྲ་ཡིན་དུས་ཡིན་ཙམ་ཞིག་གཏན་འཇགས་ཅིག་དེ་བཞག་གནང་བྱས། ཨ་ནི་རྫ་ཁུར་ཅིག་ཞུ་གི་ཡོད། གཞན་ཅིག་བྱེད་དགོས་མ་རེད། བྱས་ཙང་ད་དེང་སང་བསམ་བློ་བཏང་དུས་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་འདུག་ཟེར་ན་ད་ཞེ་དྲག་མི་གྲྭ་པ་གྲྭ་རྐྱང་ཚོ་ནང་བཞིན་བྱས་ནས་པས་ལོ་མང་པོ་པས་ཆོས་ར་འགྲིམ་བྱས་བསླབ་བསྡད་ཡོད་མ་རེད་དེ་ཕྲན་བུ་ཕྲན་བུ་བསླབ་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བོད་ཀྱི་དེ་སྔའི་སྤྱི་ཚོགས་འགྲོ་སྟངས་འདི་རྦད་དེ་རེད་ཤག་ཅིག་ཧེམ་ཡོམ་ཅིག་སྒང་ལ་ཕྱིན་བྱས་ཞིབ་ཚགས་པོ་སྒང་སྤུས་དག་པོ་བྱས་ནས་མ་བྱས་པ་བྱས། ང་ཚོ་བོད་པ་ཡོད་ན་མེད་ན་ཆོས་རེད། ཁོ་ཡི་སྤུས་དག་པོ་སྒང་ལ་མ་ཕྱིན་པ་བྱས་འདྲ་ཆགས་པོའི་སྒང་ལ་ཕྱིན་ད་ཅིག་ལམ་དང་ལུགས་སྲོལ་ཅིག་ཟློས་གར་འཁྲབ་ཡོད་པའི་བཟོ་ཞིག་མ་གཏོགས་གང་ཡང་མི་འདུག་བ། དཔེ་སྐྱོ་བོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཕྱི་རྒྱལ་གྱི་མི་ལྟ་ག་ཡོང་མཁན་དེ་ཚོའི་གྲས་དེ་གི་ཕྱི་ལོགས་ཀྱི་མཐོང་ཚུལ་མཐོང་ཡོང་དུས་ཙང་ནས་དེ་འབར་མའི་ནང་པ་དང་ཅིག་ཏག་ཏག་ཅིག་བོད་ནང་གི་བླ་མ་མང་པོ་ཅིག་ཨ་ཅེ་དང་སྤུ་གུ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དེ་བ་ཡོད་པའི་དགེ་སློང་ཚོ་དང་མི་འདྲ་རུ་ཆགས། ཨ་ནི་བླ་མ་ཡིན་སེམས་རང་མཐོང་བྱས་ཨ་ནི་བླ་མ་ཡིན་སེམས་ཕྱིར་བལྟ་ཞོར་དུ་ཆགས་འགྲོ། ས་ད་ང་ཚོ་རྒྱ་གར་སླེབས་ནས་རིམ་པས་ཀྱི་འདུག་བྱས་ནས་འབྲེལ་བ་རུ་བྱས་ཡིན་དུས་ཙང་ནས་ཚན་རིག་པ་དེ་ཚོ་གྲས་ཀྱིས་གཞི་ནས་ངས་འདི་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཕལ་ཆེར་89ལོ་དེ་མི་ཡོད། 89ལོ་དེ་རེད། བྱས་ནས། ང་བོད་ཡོད་ཨ་འདྲ། སན་ཧྥ་རན་སིས་ཀོ་ཁྲིད་པ་ཞིག་ལ་ཡ། ངས་ས་ཆ་དེ་མིང་བརྗེད་ཤག་བྱས་དེ་འོག་ཚན་རིག་པ་ཚོ་བྱས་ནས་ཡང་ཚོགས་འདུ་གཅིག་ཚོགས་བྱས་བསྡད་ཡོད། དེའི་ཚོགས་འདུ་དེ་ས་ལ་ཡ་ཚན་རིག་པ་གཅིག་གིས་ཨ་ཅག་ལགས་གཅིག་འདུག་ཁོ་རང་སྐད་གྲགས་ཆེན་པོ་རེད་ཟེར། ཨ་ན་འདི་བྱས་ནས་ང་ཚོ་འདུག་ཟེར་ད་ཚོགས་འདུ་དང་པོ་ཚོགས་དུས་ཙམ་ནས་ཨ་ཅག་ལགས་དེ་གི་རྣམ་འགྱུར་དེ་ད་ང་ཚོ་ཚན་རིག་པ་གཅིག་གིས་ཨེ་ནི་ཆོས་པ་ཞིག་མཉམ་དུ་ལ་ག་རེ་གོ་བསྡུར་བྱ་ཡོད་རེད་མདོག་མདོག་ཅིག་གི་རྣམ་འགྱུར་འདི་བསྟན་གི། དེ་ནས་ང་ཚོ་དངོས་གཞི་མ་ཅིག་གོ་བསྡུར་བྱ་ཚུགས་པའི་ཁ་ཐུག་ལ་ཡ། ཨ་ནི་མི་རང་གི་དྲི་བ་རིམ་རེ་གཅིག་གཉིས་དྲིས་པ་ཡིན་པ་ཅེས་ཨེ་ནི་དེ་འདྲའི་ཐོག་ནས་མ་སྐད་ཆ་བཤད་ཡོང་དུས། ང་ཚོས་འཇིག་རྟེན་བཀོད་པ་པོ་བཤད་ཀྱི་ཡོད་མ་རེད། ཨེ་ནི་འདི་ནས་མ་བྱས་བྱས་རྟག་གཅིག་རང་དབང་བའི་བདག་བཤད་ཀྱི་ཡོད་མ་རེད། གང་ལྟར་རྟག་པ་རང་བྱུང་གི་སྐྱེས་བུ་དེ་གཅིག་ད་ག་ནང་བཞིན་གྱི་ཨེ་ནི་རྟག་གཅིག་རང་དབང་བའི་བདག་ཁས་མི་ལེན་པ་བྱས། ཀ་རྒྱུ་འབྲས་ཀྱི་རྟེན་འབྱུང་དང་བཤད་ཡོང་དུས་ཙང་ནས། ཨ་ཅག་ལགས་དེ་གཅིག་རྣམ་འགྱུར་བས་འགྱུར་བྱས། ཁྱེད་ཚོས་གཅིག་ནང་པའི་ཆོས་གཅིག་བཤད་བསྡད་དེ་ཁྱད་མཚར་ཞེ་པོ་ཞིག་འདུག་བ། མི་འདྲ་ཞེ་པོ་ཞིག་འདུག་བ། ཞེས་པ་དང་པོ་དེ་འདི་བཤད་སོང་། དེ་འདྲའི་མ་བྱས་ཏེ་ང་ཚོ་ཚན་རིག་པ་གཞན་དག་མཉམ་དུ་ལ་བགྲོ་གླེང་བྱས་བྱས་འདུག་བྱས་ཡིན་དུས་ཙང་ནས་བཤད་པའི་སྐོར་འདི་འདྲ་འདི་འདྲ་སྐོར་བྱས་ཅིག་མང་པོ་བཤད་ཡིན་དུས་ཙང་ནས་ཨེ་ནི་གཞུག་གུ་ཨ་ཅག་ལགས་དེ་དཔེ་དེ་དམིགས་བསལ་གྱི་ད་དོ་སྣང་བྱས་བྱས། ཨེ་ནི། ཅིག་དོན་ཚན་ག་སོགས་རེད། འདིའི་ཐོག་ལ་ཨེ་ནི་ནང་པས་ག་འདྲ་སེ་འགྲེལ་བཤད་ཀྱི་རེད། དོན་ཚན་འདིའི་ཐོག་ལ་ནང་པས་འགྲེལ་བཤད་ག་འདྲ་སེ་རྒྱག་གི་རེད། དོན་ཚན་འདིའི་ཐོག་ལ་ནང་པས་འགྲེལ་བཤད་ག་འདྲ་སེ་རྒྱག་གི་རེད་ཟེར། ཐ་ན་ཅིག་ང་ཚོ་ཇ་བཏུང་ཡག་གི་སྤང་རག་བཞག་པའི་ཁ་ཐུག་ལ་ཐུབ་བསྟན་འཇིགས་པ་ད་སྐད་སྒྱུར་རེད། སྐད་སྒྱུར་ཁྲིད་ལ་ཡོང་བྱས་ཨེ་ནི་དེ་དོན་གཉེར་བྱས་ནས་སྐད་ཆ་དྲིས་འདུག་ས། འོ་ད་འདུག་བྱས། ཅིག་ཚན་རིག་པའི་ནང་ནས་ཅིག་ནང་པ་སངས་རྒྱས་པའི་ཚན་རིག་པ་ཚན་རིག་མཉམ་དུ་ལ་ཡ་ཚན་རིག་སྐོར་ལ་འདུག་གོ་བསྡུར་བྱས་ཡིན་དུས་ཙང་ནས་ལྟད་མོ་བལྟས་བསྡད་པ་མ་ཡིན་པ། འདི་ནས་ལེགས་བཤད་བླང་ཡག་འདུག་འདི་ནས་འགྲེལ་བཤད་གསར་པ་ཞིག་ལེན་ཡག་འདུག་བསམ་ནས་དོ་སྣང་གསར་པ་བྱས་བསྡད་འདུག་རང་ཉིད་ཀྱིས་འདི་ནས་ཚུར་ད་ལེགས་སྐྱེས་ལེན་ཡག་ཅིག་གི་འདུ་ཤེས་ཤིག་བྱས་འདུག་འདུག་བྱས་ནས་ད་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་ཇེ་མང་ཕྱིན་པ་རེད། ད་ཚུར་ཟེར་ཏེ་ཨེ་ནའོ་གཞི་ནས་ང་རང་ང་རའི་སྤོབས་པ་རུ་རྙེད་བྱས། ཡ་ད་དེ་ངས་ཚུར་ཅིག་ཚན་རིག་པའི་ཅིག་དོན་ཚན་མི་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་རུ་དེ་ཚོ་གྲས་ཚུར་ཤེས་ཡག་གི་ང་རང་ཅིག་ད་དོ་སྣང་རུ་བྱས་ཤེས་ཡག་དེའི་འདུ་ཤེས་གཙོ་བོ་མེད་པ་བྱས་བྱས་ད་འདི། ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་རྒྱ་ཆེར་ཆེར་ཆེར་འགྲོ་དུས་ཙང་ནས་ང་ཚོ་བོད་པའི་ནང་ལོགས་ལ་ཡང་ད་ཅིག་སློབ་གཉེར་ཚོའི་ནང་ལོགས་ལ་ཡང་ཨ་ནི་ ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡ། འདི་འབྲེལ་བ་བྱེད་ཡ་ལ་སྔོན་ལ་ཚན་རིག་གི་དོ་སྣང་གསར་པ་སླེབས་ཡ་ཅིག་གི་ད་འབད་རྩོལ་ཅིག་འགོ་བཙུགས་རེད། འགོ་སྟོད་དུ་ང་ཚོ་ཅིག་མཁན་པོ་དགེ་བཤེས་ཀྱི་འདི་ཁོ་ན་ཚོ་ཁ་ཤས་དགོངས་པ་ལ་ཡ་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་ཡིན་ན་ཨེ་ནི་ཅིག་ཆོས་དད་ལ་ཡ་ཨེ་ནི་སྐྱོན་ཡོང་གི་རེད་དགོངས་ཡ་རུ་དེ་འདྲས་ཀྱི་ཕྲན་བུ་ཅིག་ཡང་ཐུགས་དོགས་བཟོ་རུ་ཕྲན་བུ་ཕྲན་བུ་ཡོད་བསྡད་པའི་བཟོ་ཞིག་འདུག་སྐབས་དེ་ད་ཨ་ལགས་ཨ་མཆོག་རིན་པོ་ཆེའི་དཔེ་མཛོད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ད་ལས་ཀ་འདི་མར་འདུག་སེ་འགོ་བཙུགས་བྱས་ཡིན་དུས་ཙང་ནས་སྐབས་ཅིག་ང་མི་གི་རྒྱ་གར་ལྷོ་ཕྱོགས་ལ་མ་གི་སླེབས་ཅིག་ཁ་ཐུག་དེ། ཨ་མཆོག་རིན་པོ་ཆེ་ང་ཟ། ད་རྒྱལ་བ་རིན་པོ་ཆེ་གི་ཚན་རིག་སློབ་སྦྱོང་བྱས་ཡ་དེ་ཐོག་ལ་བཀའ་ནན་ཙམ་ཞིག་གནང་རོགས་གནང་། ཞེས་ཏོག་ཙམ་དཀའ་ངལ་འཕྲད་ཀྱི་དེ་འདྲ་གསུང་གི། ཡང་ངས་མི་གི་འགྲེལ་བཤད་རུ་ཏོག་ཙམ་ཞུས། ཞུས་བྱས་དེ་ནས་ཨེ་ནི་ཐུགས་སྣང་རུ་ཆེ་རུ་ཐུགས་སྣང་རུ་མི་དབུ་ཁྲིད་ཚོས་ཐུགས་སྣང་རུ་ཞིག་གནང་། ཨེ་ནི་གཙོ་བོ་མི་སློབ་གཉེར་གསར་པ་ཚོའི་ནང་ནས་དོ་སྣང་རུ་ཞིག་སླེབས། ད་འདུག་ཟེར་ད་ང་ཚོའི་ལས་འགུལ་འདི་ཨེ་ནི་ཤུགས་ཆེ་ཤུགས་ཆེ་ཆེ་རུ་ཕྱིན་བྱས་ད་འདུག་ཕྱིན་པ་རེད། ད་ང་ཚོའི་དམིགས་ཡུལ་རུ་གཅིག་དེ། ད་བར་དུ་ཅིག་ཚན་རིག་སློབ་ཚན་ཅིག་བསླབ་དགོས་བྱུང་ན་ད། ཅིག་ག་སོགས་ང་རང་ཚོ་ནང་ཁུངས་ནས་ད་ཐོན་ཐུབ་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ང་རང་ཚོ་ནང་ཁུངས་ནས་ཐོན་ཐུབ་ཡ་ཅིག་ཚན་རིག་དགེ་རྒན་ང་རང་ཚོ་ནང་ཁུངས་ནས་ཐོན་ཐུབ་ཡ་ཅིག་ད། དེའི་བོད་སྐད་རང་གི་ཐོག་ནས་ཆ་ཚང་སློབ་ཐུབ་པ་ཅིག་ད་དོན་དག་ལ་ཨེ་མོ་རི་ཡུ་ནི་ཝར་སི་ཊི་མཉམ་དུ་ལ་ཡ་ང་ཚོ་ལོ་5་མ་རེད་པས། ལོ་5་ཙམ་ཅིག་གི་གང་ལྟར་ཚན་རིག་གི་སློབ་ཚན་སློབ་སྦྱོང་སྤྲོད་ཡ་དེ་བོད་སྐད་ནང་ལ་ཡ་སློབ་སྦྱོང་སྤྲོད་ཡ་བྱས་ནས་བོད་ཡིག་ནང་ལ་བསྒྱུར་བྱས་ཡོད་པ། བྱས་ནས་ཞེ་དྲག་ཡག་པོ་རེད་ཤག་ཨེ་མོ་རི་ཡུ་ནི་ཝར་སི་ཊི་གིས་ཁུར་ཞེ་པོ་ཞིག་བླངས་སོང་། ད་རིམ་པས་རིམ་པས་ཀྱིས་ང་རང་ཚོ་རང་ཉིད་ཀྱིས་སྔར་རྒྱ་གར་ནས་ནང་ཆོས་ཚུར་སྤེལ་ཡོང་དུས་ཙང་ནས་ཅིག་ལོ་ཙཱ་བ་ཅིག་དང་ཞུ་ཆེན་ཅིག་བྱས་བྱས་དེའི་ཙང་ནས་ཨེ་ནི་ང་ཚོ་ཚུར་བསླབ་བྱས་ཕྱིན་པ་རེད། གཞུག་གུ་ག་ལེ་ག་ལེ་ང་རང་ཚོ་རང་ཉིད་ཀྱི་ཆ་ཚང་རང་མགོ་ཐོན་བྱས་ཕྱིན་པ་རེད། འོ་ད་འདི་ནང་བཞིན་ད་རིག་གསར་གྱི་ཚན་རིག་སྐོར་དེ་ཚོའི་གྲས་དེ་ད། ད་བར་དུ་ད་ང་ཚོ་དེ་གཙོ་བོ་ནུབ་ཕྱོགས་ཀྱི་ད་མཁས་དབང་། ཨ་ནི་རྒྱ་གར་གྱི་ད་མཁས་དབང་དེ་ཚོ་ཚུར་ནས་ང་ཚོ་ཚུར་ད་སློབ་སྦྱོང་ལེན། ད་རིམ་པས་རིམ་པས་ང་ཚོ་རང་གི་རང་ཁུངས་ནས་ད་དགེ་རྒན་ཐོན་ཐུབ་པ་ཞིག་དགོས་ཡ་ད་འདི་གཅིག་རེད། ད་དེ་ནས། ད་འདི་དེ་ཀོ་སི་མོ་ལོ་ཇི་ཤ་ཁྱད་ཀྱི་མི་འདུག་ད་འཛམ་བུ་གླིང་ག་ཚོད་རི་རི་ཡིན་ནའི་ཡིན་ལི་ལི་ཡིན་ནའི་ཡིན་ནའི་ཁྱད་ཁྱོན་ནས་མི་འདུག